ལྷན་རྒྱས་རྣམ་པ་ཚང་མ་ལ་ཡང་བསྐྱར་བསྐྱར་དུ་མཇལ་བ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ང་ཞིག་བརྙན་ཐུང་འདི་ག་རེ་བསྐུར་ལ་ཡིན་ན། དེ་རིང་ང་དང་ང་རང་ཨ་མ་ལགས་ང་གཉིས་ཨ་ནི་དེ་རིང་གནས་སྐོར་ཅིག་ལ་འགྲོ་ཡོད་ར། གནས་སྐོར་དེ་ས་ཆ་མིང་ག་རེ་ལབ་ན། ད་དེ་ཡིན་ན་ད་གནས་སྐོར་ཐག་རིང་ཤོས་འགྲོ་ད་ང་ཚོ་ད་ཝཱ་ར་ཎ་སི་འགྲོ་ཅིག་ཆགས་ཡོད་འདུག་ར། ཁ་སང་འདི་སྔོན་ལ་ཨ་ནི་གནས་སྐོར་ཉེ་འགྲམ་ལ་ཡོད་རྒྱུ་གནས་སྐོར་མང་ཆེ་འགྲོ་ས་ཡིན། འདི་བྱས་ཙང་དེ་རིང་ང་ཅིག་ཝི་ལོག་འདི་ཝཱ་ར་ཎ་སི་གནས་སྐོར་རང་ཆེད་དུ་ཡིན་ར། ཨ་ནི་ད་ད་ལྟ་ང་དང་ང་རང་ཨ་མ་ལགས་གཉིས་ཨ་ནི་ད་ཏིས་ཅི་ནི་ཆུ་ཚོད་8་དང་ཕྱེད་ཀ་ཟིན་ནས་ཐོན་ཡིན་ར། ཨ་ནི་ཆུ་ཚོད་10་པ་ལ་ཊེན་རེད། འདི་བྱས་ཙང་དེ་ནི་ཕར་ཨོ་ཊོ་ལ་ནི་ཊེན་སི་ཊེ་ཤན་ལ་འགྲོ་ཡིན་ར། འོ་འདི་ལ་མཉམ་དུ་ཝཱ་ར་ཎ་སི་ལ་ད་གནས་སྐོར་ས་ཚང་མ་ལ་ད་འགྲོ་ཡ་མེད་ར། གནས་སྐོར་ས་ད་གཉིས་གསུམ་ཙམ་ཡོད་ར། ཁ་འདི་ད་ལྟ་ལམ་མ་གོ་ཡ་ཆེ་རྗེས་ནས་མ་འདི་ར་ཁྱེད་རྣམ་པ་སྟོན་གོ་ར། ནི་འོ་འདི་ལ་ཊེན་ག་གི་གོང་ཚད་འདི་ཚོ་ག་འདྲ་རེད་ཞེ་ལབ་ན། ཁ་སང་ང་ཚོ་འདི་ད་བོད་ག་ཡ་ད་ག་རང་ནེ་པཱལ་ཁྲོམ་ས་ཅིག་ཡོད་རེད། འོ་འདི་འགྲམ་དུ་རང་ཊི་ཀེ་ཊི་ཀའུན་ཊར་མང་པོ་ཡོད་རེད་ཡོ། འོ་འདི་ལ་འགྲོ་ཡིན་ནི་ཊི་ཀེ་ཊི་ལ་ད་ལྟ་ཆ་ནི་1400་རེད་ཤག་མཉམ་དུ་ཊེན་ག་ལབ་ན་ད་ད་ལྟ་ག་ལབ་དགོས་རེད། ད་རྒྱ་གར་ནང་ལོགས་ནི་མགྱོགས་ཤོས་རེད། མིང་ག་ལབ་ན་བན་དེ་བྷ་རད། འདི་ད་མང་ཆེ་འགྲོ་ད་མཁྱེན་ས་ཡོད་ཀྱི་རེད་ཡ། ཁ་ཅིག་ནང་ན་འགྲོ་མཁན་མང་ཆེ་འགྲོ་ད་ཧ་གོ་རེད། འགྲོ་མང་ཉུང་ཡིན་ས་འགྲོ་ཡིན་ན་ཡང་དུས་ཚོད་ཞིག་ཏུ་དེ་རེད། ད་བརྙན་ཐུང་ཅིག་བཟོས་ར། ཨ་ནི་ཊེན་ག་འདྲ་ཡོད་མེད་དེ་ཁྱེད་རྣམ་པ་ཅིག་བསྟན་དགོས་ར། བན་དེ་བྷ་རད་ལབ་ཡ་དེ་ཨ་ནི་མི་རེ་ལ་1400་400་རེད་ཤག་ཨ་མ་ང་གཉིས་གཉིས་ཡོད་ར། ཁྱོན་བསྡོམས་ནས་2800་རེད་ཤག་དེ་མཉམ་དུ་ཁ་ལག་པའི་མངགས་ཡ་འདུག་ཁ་ལག་ཤ་ཡོད་ཤ་མེད་གཉིས་ཀྱི་མངགས་ཡ་འདུག་ར། ང་ཚོ་ད་ལྟ་ཆ་ནི་ཤ་མེད་ད་མི་འོ་འདི་ལ་ཡིན་ཡ། ཡ་ནི་ད་ད་ལྟ་ཏི་ཆེ་ནི་ཨ་ནི་ཨ་མ་ལགས་ང་གཉིས་འདི་ཕར་ཊེན་སི་ཊེ་ཤན་འགྲོ་ར། ཨ་ནི་ཁྱེད་རྣམ་པ་སྟོན་གི་སྟོན་གི་ཆུ་བོ་ལགས་སོ། ཨ་ནི་དེ་རིང་གི་ཅི་ཝི་ལོག་དེ་ཚང་མ་ལ་སྤྲོ་བོ་བྱུང་ཡ་ལ་རེ་བ་ཡིན་ལགས་སོ། ཨོ་ཀེ་གའི་སི། ད་ང་ཚོ་ཨོ་ཊོ་ཕྱིན་ན་འཛུལ་ཟེར་ར། དེ་རིང་གནམ་གཤིས་ཡང་ཚ་གྲང་མོ་འདུག་ཞྭ་མོ་སྐྱོན་མ་ར་ནི་དཔེ་གྲང་གི་འདུག་ཡ། ནི་ཨ་མ་ལགས་དེ་འགྲམ་ད་ག་རང་ཡོད་རེད། གྲང་གི་འདུག་སོ། ཡིན་ནའི་ཤོར་ཅིག་ཁྱེད་ཁྱོད་ཡོད། དེ་ང་ཚོ་དེ་ནས་ཕྱིན་ནས་ཕར་དུ་ཆུ་ཚོད་ཕྱེད་ཀ་འགོར་གྱི་རེད། ད་ལྟ་ཚོད་དུ་སླེབས་ཕྱིན་པ་ཡིན། ལན་དེ་འགྲོ་ཞིག་ནག་ཤུགས་ནག་ཤུགས་རེད་དེ་སྨུག་པ་ལ་ཐུག་ཞུ། དེ་ཧོ་དེ་ཆེ་ཁོ་རང་རེད། དེ་ནས་ད་འགྲོ་བཞིན་པ་ཡིན། ཡ་ཡིན་དེ་ཕྱིན་ཕ་ལེ་ལ་སྟོན་དགོས་ཚང་མ་ལ། ཨོ་ཀེ། ད་ད་ང་ཚོ་ཕའི་ནལ་ལི་དེ་ག་ཡ་སི་ཊེ་ཤན་ནས་སླེབས་ར། རེལ་ཝེ་སི་ཊེ་ཤན། ཨ་ནི་ད་ད་ལྟ་ཆུ་ཚོད་9་པ་རེད་ཤག་ད་ད་ལྟ་ཆུ་ཚོད་1་མ་ཟིན་ཙམ་འདུག་ར། ཨ་ནི་ང་ཡིན་དེ་ཊེན་སི་ཊེ་ཤན་དེ་འགྲོ་ཡིན། ངས་བསྟན་དགོས་ར་དེ། དེ་གང་དེ་འདུག་དེ་རྒྱབ་དེར་དེ། དེ། དེ་རིང་ཡང་དམིགས་བསལ་གྱི་གནམ་གཤིས་ཧང་སང་གྲང་མོ་འདུག་ཡོ། ཁ་སང་ཉི་མ་འགྲོ་ཡིན་ན་དེ་སྔོན་དེ་ཡིན་ན་ཉི་མ་འགྲོ་ཤར་ཁ་སང་ལ་འོ་ར། དེ་རིང་གནམ་གཤིས་ཧང་སང་གྲང་མོ་འདུག་འདི་ངའི་ཨ་མ་ལགས་དེ་རྒྱབ་ནས་སླེབས་ཤིག་དེ་གང་ནས་གང་ནས་པའི་འགྲོ་ས་དེ། ད་ལྟ་ང་ཚོ་རིག་ཤ་གླ་ས་ཞིག་འདུག་དེ་ལ་སྒོར་མོ་400་རེད་ཤག་ཨ་ནི་ཁོ་རང་ནམ་རྒྱུན་དུ་ཡག་པོ་འདུག་ར། དེ་སྔོན་ལ་ང་ཚོ་གནས་སྐོར་བྱེད་འགྲོ་རེད། དེ་ལ་པའི་ཁོ་རང་རང་ཁྲིད་རེད། ཨ་ནི་ད་དེ་སི་ཊེ་ཤན་སླེབས་སོང་། ག་ཡ་སི་ཊེ་ཤན། ད་ད་ག་རང་སྒུག་བསྡད། ད་ཅི་ཕ་ནི་སྒང་ནས་མར་སླེབས་ས་འདུག་ཨ་ནི་ཕ་ནི་ལམ་ཁ་ནས་སླེབས་པ་ཨོ་ཊོ་བབས་ས་འདི་ཨོ་ཊོ་སི་ཊེན་ལ་འོ་ར། ད་ང་ཚོ་པི་ལེཊ་ཕོམ་ནམ་བར་1་རེད་ཤག་ད་ན་1་དེ་ཡང་འཚོལ་བར་ད་དེ། དེ་ད་ལྟ་ཆུ་ཚོད་9་པ་རེད་ད། 9་པ་བྱས་ད། ད་འདི་ཡིན་ན་9་པ་རེད་ཤག་ཨ་ནི་ཊེན་དེ་བ་ཆུ་དེ་ཡོད་ས་ཐང་དེར། ཊེན་སི་ཊེ་ཤན་ནང་འདི་འགྲོ་ཞིག་འདུག་ང་ཡ་ང་ཞིག་དེ་ད་མི་ཚང་མ་དེ་སྒུག་བསྡད་ད། ཨ་མ་དེ། ཚོ་ད་ང་གི། ཡ་ཨིན་ཏི་ཤིན་ཏིང་ཏིང་ཆུ་བོ་ཁྱེད་རྣམ་པ་ལ་ར། ཝཱ་ར་ཎ་སི་མ་ནས་ངོ་ནས་ས་ཆ་གཞན་པ་ཅིག་ཡོད་འདུག་སོ། ཀི་མ་སི་དེ་བ་ཞིག་ག་ཡོད་ཟེར། སི་ཊེ་ཤན་གཞན་པ་ཅིག་ཡོད་ཟེར། ད་ལྟ་དེ་ལ་འགྲོ་རེད་དེ། དཱན་པཱད་ལ་ས་ཅིག་འདུག་ར། འོ་འདི་ཊེན་རེད་ཤག་དེ་ནེག་སི་ང་ཚོ་རེད་ཤག་ དེ་ནམ་རྒྱུན་ནོར་མལ་ཊེན་འདི་རེད་ཤག་དེ། འདི་ན་ཉལ་ས་དང་ཚང་མ་ང་ཚོ་དེ་ཉལ་ས་ཡོད་མ་རེད། ཨོ་ཀེ་གའི་སི། ད་ལྟ་ང་ཚོ་བན་དེ་བྷ་རད་དེ་དེ་ནས་དགུ་དང་སྐར་མ་55ལ་ཐོན་རེད་ཤག་ནམ་རྒྱུན་བན་དེ་བྷ་རད་དུས་ཚོད་ཏག་ཏག་ལ་ཐོན་གི་ལ་ཡི་དོ། འདི་བྱས་ཙང་དེ་རིང་ཊའི་མིང་དེ་ལྟ་ཡན་འདི་ར། ཨ་ནི་དགུ་དང་སྐར་མ་55ཏག་ཏག་ལ་ཐོན་གི་འདུག་དང་མི་འདུག་ཡོ། ད་ནང་ང་ཚོ་དེ་སྒུག་ས་དེ་C5ལ་ཞིག་འདུག་དེ་ནང་ཨ་འདི་བྲིས་ཡོད་དོ། C དང་C1 2 3 4 5 6 གྲངས་ཨ་འདི་བྲིས་འདུག་ར། ཨ་ནི་སོ་སོ་ད་ལྟ་ཀ་ས་ལ་བསྡད་ས་ཅིག་ཡོད་ར། ད་ལྟ་སྒུག་བསྡད་ས་ཅིག་ཡོད་ར། འོ་དེ་སོ་སོ་ཏག་ཏག་བསྡད་འོ་འདུག་མ་ཤེས་མ། ཊེན་གི་ཅིག་གྲྭ་པ་དེ་ཡང་ས་ཡག་ཡག་པོ་འདུག་རྒྱུག་ཁྱི་དང་། ཨ་འདི་རྒྱུག་མོ་བ་ཡ་བྱས་ནི་སོ་སོ། དེ་ཊི་ཀེཊ་ནང་ལྟ་དུ་ར། ཨ་ནི་C1 2 3 4 5ནས་བྲིས་ཡོད་རེད། ཨ་འདི་ཚོ་ཏག་ཏག་སོ་སོ་བསྡད་ས་ཏག་ཏག་བསྡད་ན་ཨ་ན་གྲྭ་པ་དེ་ད་ག་རང་ག་ཡི་དུ་ར། འོ་འདི་ལ་ཡིན། ཡ་ཡ་ནི་བན་དེ་བྷ་རད་ཊེན་འདི་ར། ཨ་ནི་དེ་རིང་གི་ཅིག་ཇར་ནི་དེ་ཨེགས་པི་རི་ཡན་སི་ལབ་བར་ཉམས་མྱོང་ག་འདྲས་ཅིག་དེ་ལྟ་བ་ར། ཨ་ནི་ཕེ་སི་ལི་ཊི་ལབ་བར་ནང་དུ་ད་ཁ་ལག་དང་ཚང་མ་ཡོད་ལ་སོ་ཡོད། གཙང་མ་ཡོད་ལ་སོ། ཨ་ནི་དེ་རིང་ཕར་སི་ཊི་ཊའིམ་འགྲོ་གི་རེད་ནི། ཕར་སི་ཊའིམ་འགྲོ་གི་རེད་ནི་དེ་སླེབས་ཡོད་ར། ཨ་ནི་ཁྱེད་རྣམ་པ་ད་ལྟ་ཊེན་འདི་སླེབས་རེད་བསྟན་དགོས་སོང་མ་ལ་སོ། ཨ་ནི་མུ་མཐུད་ནས་གཟིགས་རོགས་གནང་། ད་དེ་ང་ཚོ་ཊེན་ནས་དེ་བན་དེ་བྷ་རད་ཊེན་འདི་རེད། ཊེན་དམར་པོ་ཞིག་འདུག་ཁོ་རང་ལ་ཀ་ལར་མང་པོ་ཡོད། ཁ་ཤས་ཡང་ཀ་ལར་དཀར་པོ་འདུག་ད་ད་ལྟའི་དེ་ཀ་ལར་དམར་པོ་དང་ནག་པོ་འདུག་ད་དེ་C1འགྲོ་སོང་ཡ། C ང་ཚོ་དེ་C5རེད་ཤག་ལགས་སོ། དེ་ཅི་ནས་དེ་ངོ་ར་ཨ་ནི་ནང་ལོགས་སིཊ་དེ་ཚོ་ག་འདྲ་ཡོད་མེད་དེ་ཁྱེད་རྣམ་པ་བསྟན་གོ། དེ་ད་དེ་ལ་ལ་དྭགས་དང་ཨ་ནི་གྲྭ་པ་ཨ་ནི་ད་དེ་སིཊ་འདུག་ད་འདྲ་ཡོད། ད་འདི་ཆ་ནས་ཡ་ཡིན་བསྟན་གོ། དེ་སིཊ་ཚང་མ་ལོ། ཨོ་ཀེ། ད་དེ་ན་ང་ཚོ་ཊེན་འདི་སླེབས་སོང་། ད་ཊེན་ད་ནམ་བར་དེ་ཏིས་གང་ལ་རེད་ཤག་ང་གཉིས་ད་ལྟ་འོག་ལ་དགོས་པ་ཞེ་དྲག་དེ་རེད་མི་འདུག་ཏིས་ཐག་ཉེ་བོ་འདུག་རེད་ཤག་ཨོམ་བསྟན་གོ་ལེ། C5 C5 ཏིས་གང་། C5དེ་ག་རེད། एक गया सा चार तीन सा सा। ད་དེ་ནང་ལོགས་རེད་ཤག་ད་C5དེ་རེད་ཤག་ལེ། ད་ང་ཚོ་འཛུལ་འགྲོ་གི་ད་ནང་ལོགས། དེ་འདི་རེད་ཤག་དེ་ང་ཚོ་ནམ་རྒྱུན་བྷས་དང་ཊེན་ནང་འགྲོ་གི་ཡོད། སིཊ་འདི་རེད་ཤག་དེ་ལ་གསུམ་འདུག་དེ་ལ་གཉིས་འདུག་ཡོད། ཡ་ད་ད་ང་ཚོ་སིཊ་དེ་རག་སོང་ངས་ཁྱེད་རྣམ་པར་སྟོན་གོ། ཁྱེད་ད་ང་ཚོ་ཕའི་ནལ་ལི་སིཊ་རག་སོང་ཡོད། ང་རང་ད་ཅི་སིཊ་འདི་ལ་རེད་ཤག་དེ། त्यसलाई सिधा मिलाउन यो बक्सहरू। 18མ་རེད། सिधा गर्नु लगाउन। 19རེད་ད། རྒྱལ་པོ་འགྲམ་ལ་རག་མ་སོང་། དེ་སིཊ་འདི་རེད་ཤག་ཚང་མ། འདི་ལ་རག་སོང་ཡོད། སིཊ་ནམ་བར་འདི་རེད་ཤག 12རེད་ཤག 12དེ་ཚོ་རྒྱལ་པོ་འགྲམ་ལ་རག་ཡི་མི་འདུག 10མ་ཤག 10པ་དེ་ཤག་ཡོད། ཨོ་ཁེ། ད་ད་ཊེན་ནང་ལ་འཛུལ་ཟེར་ར། ཨ་ནི་སིཊ་ད་ཚང་མ་རག་སོང་། ཨ་ནི་ད་ཏིས་ཅི་ནས་ཊེན་འགྲོ་ར། ཨ་ནི་དེ་ད་ཁྱེད་རྣམ་པ་སྟོན་གོ་ར། དུས་ཚོད་དེ་ཏག་ཏག་འགྲོ་ད་མི་འདུག་རེད། ཨོ་ད་དགུ་དང་སྐར་མ་55ཏག་ཏག་ཟིན་ཤག་དེ་ད་ཊེན་ཏག་ཏག་ཐོན་སོང་། དངོས་གནས་དུས་ཚོད་ཊའི་མིང་དེ་ཚོ་ཏག་ཏག་དངོས་གནས་རེད་འདུག་ད་ཊེན་ཁ་ཤས་ད་ལེཊ་ད་ཆགས་ཡོད། དེ་ཊེན་འགྲོ་ན་དངོས་གནས་དུས་ཚོད་ཏག་ཏག་བྱས་ནས་སོ་སོ་ལེཊ་སླེབས་ན་ཨ་ནི་ཊེན་མིས་བྱས་རེད་ཤག་ཡོད། འོ་དེ་ལས་ཡིན། བན་དེ་བྷ་རད་ཊེན་འགྲོ་མཁན་འགྲོ་ཡིན་ན་དུས་ཚོད་ཏག་ཏག་ཡིན་གཅིག་མིན་གཅིག་སླེབས་དགོས་འདུག་གཞན་པ་ཁོ་རང་བཀག་ཡིན་འདུག་ད་ཁོ་རང་སྒོ་དེ་ཀློ་སི་བྱས་ཨོ་ཊོ་མེ་ཊིག་སྒོ་རྒྱག་འགྲོ་འདུག་ར། འོ་དེ་ལས་ཡིན། གཞན་པ་ཊེན་དེ་ཚོ་ཡིན་ན་ཏིས་ཏིས་ལེཊ་བྱས་ད་ཆུ་ཚོད་ཕྱེད་ཀ་མཚམས་མཚམས་ནས་ཆུ་ཚོད་གཅིག་གཉིས་ཆག་འགྲོ་འདུག་ཡ། དེ་འགྲོ་ཡིན་ན་ཁོ་རང་དུས་ཚོད་ཊའི་མིང་ཏག་ཏག་སླེབས་འདུག་དེ་མཉམ་དུ་དེ་ཆུ་ཅིག་སྤྲད་སོང་ཟེར་ཡོད། དུས་ཚོད་ཡག་པོ་འདུག་ཨ་ནི་ད་ལྟ་ཏིས་བྱས་ནས་ཡང་ང་ཚོ་ཉིན་གུང་ད་དཀྱིལ་མ་ལ་ཟ་ཡ་འགྲོ་ཞིག་སླེབས་རེད་ཡོད། ང་ཚོ་ཁ་ལག་ཁ་སང་ཁ་ལག་འགྲོ་ཞིག་བསྡད་མེད་འདུག་ད་ས། འོ་འདི་བྱས་ཙང་ང་རང་དེ་ཨ་མ་ལགས་དེ་རྒྱབ་དེ་བསྡད་ཡོད་རེད་ཡོད། ད་ད་ལྟ་ཊེན་འགྲོ་ཡ་འགོ་ཚུགས་ཚར་སོང་། ད་ང་ཚོ་ཧམ་ཊེན་དེ་མར་འགྲོ་འདུག་ད་ང་ཚོ་རྐུབ་བཀྱག་དེ་སྐོར་ར་རྒྱག་ཡ་མ་རེད། སྐོར་ར་རྒྱག་ཡ་360ཌི་གྷི་རི་ཅིག་ཡོད་ལ་ས། འོ་འདི་ཏིས་གོང་ཆེ་འདུག 2000གང་ལ་རེད་ཤག་ཡོད། འདི་འགྲོ་ན་1400རེད། ངས་ད་ཅི་གོང་དུ་ལབ་ཟེར་ར། ཊི་ཀེཊ་ག་ཅི་པ་རའི་སི་དེ་མི་གཅིག་ལ་ཝན་པར་སན་ལ་འོ་ར། ཨ་ནི་ད་ང་ཚོ་བེག་འགྲོ་རེད་ཤག་ད་བེག་ལ་ན་ད་རྐུབ་བཀྱག་ཁོ་རང་དེར་ཆགས་ག་རེ་ཡིན། དེ་ད་འགྲོ་ཡ་འགོ་ཚུགས་སོང་། དེ་མི་ཚང་མ་དེ་སོ་སོ་ཞིག་སླེབས་འདུག་ཨོ་ཁེ། འདི་ཕྱིན་དུས་དེང་ཆེ་བ་ཚང་མ་ལོ། ཨོ་ཁེ་གའི་སི། ད་ལྟ་ང་ཚོ་ཅིག་ཁ་ལག་སླེབས་སོང་ར། ཨ་ནི་ཁ་ལག་སོ་སོ་སྔ་མ་ང་ད་སོ་སོ་དེ་ཅོའི་སི་རེད་ཤག་ཅོའི་སི་རེད་ཤག་ཨ་ནི་ཁ་སང་ང་ཚོ་ཁ་ལག་ད་ཤ་མེད་བདམས་ར། དེ་བྱས་ཙང་ཨ་ནི་ད་ལྟ་ཁ་ལག་ཤ་མེད་སླེབས་སོང་ར། ཨ་ནི་སོ་སོ་བྷི་རེག་ཕ་སི་ཊི་མ་ཟ་ན་འགྲིག་ཤག་ཊེན་ནང་རག་ད་རག་ཡི་འདུག་ཡོད། ཁ་ལག་བདམས་མེད་འདུག་ཨ་ནི་སོ་སོ་ཁ་ལག་ཅོའི་སི་མ་བྱས་ན་འགྲིག་འདུག་དེ་སོ་སོ་འདོད་པ་རེད་ཤག་ར། ཨ་ནི་ང་རང་ད་ལྟ་ད་ག་ས་མི་ད་ཁ་ལག་ག་འདྲ་འདུག་ཅིག་ལྟ་དགོས་བསམ་ནས་ཨ་ནི་ཅིག་མངགས་བྱས་ར། ཨ་ནི་འོ་ཅི་ས་ད་ལྟ་བལྟས་འོ་ཁ་ལག་ག་རེ་ཡིན་པ་འདི་ར། ད་ལྟ་ང་ཚོ་ཅིག་ཁ་ལག་ལ་ཊེན་ནང་ད་ལྟ་བྷི་རེག་ཕ་སི་ཞིག་བྱས་མེན། བྷི་རེག་ཕ་སི་ད་ལྟ་འདི་ན་ཨ་ལུ་ཊི་ཀ་དང་ཨ་ནི་ཕི་རེན་ཆི་ཕ་རའི་སི་འདུག་ལ་ཟེར། ད་ལྟ་རོགས་པ་ཅིག་ལྟ་སོང་། འདི་ན་བྷི་རེད་འདུག་བྷི་རེད་གཉིས་འདུག་བ་ཊར་ལ་འོ་ལ་བ་ཊར་དེ་མར་དེ་རེད་ཤག་མར་ཆུང་ཆུང་ཞིག་འདུག་ཡ། མཉམ་དུ་དེ་ཡང་ཀེག་ལ་འོ་ལ་ཀབ་ཀེག་འདུག་འདི་རུ་ཆུང་ཆུང་ཞིག་འདུག་དེ། ཨ་ནི་དེ་འདྲའི་རེད་རེད་ཤག་མཉམ་དུ་ཊོ་མ་ཊོ་སོ་སི་འདུག་དེ་ཊོ་མ་ཊོ་ཀེ་ཆབ་ཆུང་ཆུང་ཞིག་འདུག་ད་ག་རང་རེད་ཤག་དེ་ལ་སྒོར་མོ་ག་ཚོད་ཡིན་མིན་ཧ་མ་སོང་། ཁ་སང་ཚང་མ་མཉམ་དུ་མངགས་བཞག་ར། ཝེ་ཇི་རེད་ཤག་ར། ཤ་མེད་རེད། ཨ་ནི་འདི་ད་ལྟ་ག་ལ་བ་ད་ཊའི་མིང་འགྲོ་ཡིན་ན་ད་ལྟ་ཆུ་ཚོད་10་པ་ཙམ་ཆགས་འགྲོ་འདུག་ཡ། 10་དང་ཕྱེད་ཀ་དཀྱིལ་མ་ཙམ་ཆགས་འགྲོ་འདུག་ཨ་ནི་ད་འདི་ནས་མར་ཁ་ཐུག་ད་ཆུ་ཚོད་3་འགོར་གྱི་རེད་ཡ། 3་རྗེས་ན་ཁ་ཐུག་ཕར་ཝ་ར་ཎ་སི་སླེབས་འགྲོ་རེད། ཨ་ནི་འདི་རྗེས་ནི་ང་ཚོ་ཁང་པ་གླ་ས་དང་དེ་ཚོ་ག་ཡིན་པ་དེ་ཨ་ནི་རྗེས་ནས་བསྟན་འོ་ར། མར་བབས་ཀྱི་ར། ཨ་ནི་ལོ་ཀེ་ཤན་དེ་ཚོ་བསྟན་འོ། ལགས་སོ། ཨ་ནི་འདི་བཞིན་དེ་རིང་བྱུང་ར་ཚང་མ། ད་ངས་དེ་ཨན་བོག་སིང་ལ་བ། ཨན་བོག་སིང་ད་མ་རེད་ད། ད་ཁ་ལག་ག་རེ་ཡོད་མེད་དེ་ཁྱེད་རྣམ་པ་བསྟན་འོ་ར། རེད་ཤག་དེ་ཨ་ལུ་ཊི་ཀ་རེད་ཤག་དེ་ཨ་ལུ་ཊི་ཀ་ད་ཅི་ལ་ས། ཕི་རེན་ཆི་ཕ་རའི་ད་ཨ་ལུ་ཊི་ཀ་རེད་ཤག་དེ་ད་ཁོའི་ཇ་ཁྱི་ལོ། ད་ཅི་ཇ་ཀོ་ཧྥི་འདི་ད། ཨོ་ཁེ། ད་འདི་ན་འདི་ལོས་རེད་ཤག་དེ། ད་ནི་ཁོའི་ཆུ་ཚ་བོ་སྤྲད་ས། ཨ་ནི་ད་འདི་ཡང་འདི་རུ་རེད་ཤག་གཞན་པ་དེ་ཚོ་ཁ་དཔེ་མོ་བ་ཡི་ཤི་ར། འདི་ན་བྷི་རེད་ཡོད་རེད། ནི་འདི་ན་ད་ཅི་ལ་ས་ད་ག་རང་རེད། ལགས་སོ། དེ་ད་ང་ཚོ་ཁ་ལག་སླེབས་ས་དེ་ཁ་ལག་གཉིས་འདུག་གཉིས་ཀ་ངའི་མ་རེད། ད་གཅིག་ཨ་མ་ལགས་ཀྱི་རེད། གཅིག་ང་རང་གི་རེད། ད་འདི་ན་ཞོ་འདུག་ར། གཅིག་འདི་ད་ཞོ་རེད། གཞན་པ་ཚང་མ་ཨ་མ་སི་ད་ཁ་ཆེན་ལྟ་བུ་ར་དེ་ཅི། ཨ་ནི་ད་དེ་ཕྱི་ནས་ད་ང་ཚོ་ཁ་ལག་དེ་ག་རེ་ཡིན་མིན་དེ་ཁྱེད་རྣམ་པ་སྟོན་འོ་ར། ཨ་མ་ལགས་ཡབ་ལ་དེ་དེ་ཤག་ད་དེ་ན་ཞོགས་ཀྱི་བྷི་རེག་ཕ་སི་རག་གི་འདུག་ཨ་ནི་ཉིན་གུང་ཁ་ལག་རག་གི་འདུག་ད་ཐག་རིང་པོ་འགྲོ་ན་ད་དགོང་དག་ཁ་ལག་རག་ས། ཡ་ཡ། ཨ་ནི་དེ་ཕྱི་ནས་དེ་མི་དེ་མི་ཆུ་བོ་ཚང་མ་ཁ་ལག་དེ་ཟ་དུས་ཙམ་པ་སྟོན་འོ་ར། ཁ་ཆེ་ར། ཨོ་ཁེ། ད་ངས་ད་ལྟ་ཁྱེད་རྣམ་པ་ལ་ཁ་ལག་ད་ཅི་ཅིག་སྟོན་འོ་ན་ས། འདི་ད་དཱལ་རེད་དེ། མ་ཐུག་ད་མ་བེ་རོ་བེ་རོ་ཅི་དེ་ཤི། དཱལ་བྱས། ཨ་ནི་འདི་ཞོ་བྱས། དེ། འདི་ག་རེ་ཤི། པ་ནིར་དང་ཤིམ་ལ་མིར་ཅི་འདུག་ཤི་འདུག་དེ། ཡང་རྒྱ་གར་ཁ་ལག་ད་མང་ཆེ་ད། འདི་དེ་རེད་ཤི་དེ། མ་ཊར་པ་ནིར་རེད་ཤི། དེ་གུ་ལབ་ཇ་མུན་ཞིག་འདུག་འདི་འབྲས་འདུག་འབྲས་རའི་སི་རའི་སི། འདི་དཱལ་གཅིག་པ་རེད། འདི་དུ་གཅིག་པ་རེད། ཨ་མ་མ་ས་ལ་ང་དེ་ས། འདི་བག་ལེབ་གཅིག་འདུག་ད་ག་རང་རེད་ཤག་ལགས་སོ། ཨ་ནི་ཁ་ལག་ཟ་ལ་ནི་ཅན་ཏུང་ཏུང་ཆུ་ཁྱེད་རྣམ་པ་ལ། ཨོ་ད་ཅི་འདི་འགྲེལ་བཤད་ཡག་པོ་རྒྱག་རམ། ད་ཅི་ང་ཚོ་ཁ་ལག་ཟ་ས་འོང་འདི་རེད། ཅོག་ཙེ་འདི་ཡ། འདི་ལ་ཆུ་བཞག་ཆུ་འདུག་འདི་ཕོལ་བྱེད་དང་ཡ། ཕོལ་བྱེད་དང་འདི་རུ་རེད་ཤག་དེ་ཕྱི་ར་ཨ་ར་གི། འདི་ཕྱི་ལོག་བྱེད་དེ་ཕོལ་བྱེད་ས། ད་པ་ནི་བོ་ཊལ་བཞག་རེད་ཤག་ཆུ་བ་ཅིག་བོ་ཊལ་ལ་བ་འདི་རུ་རེད་ཤག་འདི་ཡིན་ཆོག་རྐང་པ་ཕུཊ་རེ་སི་བྱེད་ས་རེད་ཤག་འདི་རྐང་པ་གཉིས་བཞག་རེད་ད། གཅིག་དེ་ལ་ཤག་གཅིག་དེ་ལ་ཤག་འདི་སྒང་ལ་ལས་ཀ་བྱེད་ས་བྱེད་ས་ཚང་མ་ལ་འདུག་སུ་སྐད་ད་ད་སོ་སོ་དེ་ལས་ག་རེ་བྱས་ཡོད། འོ་དེ་དང་། དེ་ལ་ཅར་ཇིང་གི་སོ་ཀེཊ་བཙུགས་ས་གཉིས་བྲིས་ཤག་ནི། སོ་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 ལ་ཊེབ་སི་དགོས་ན་ཊེབ་སི་བཙུགས་ས་དེ། ད་ལྟ་ན་ང་ཚོ་འདིར་སི་ཊེ་ཤན་ཅིག་ལ་བཀག་སོང་ར། ཨ་ནི་ཨ་མ་ལགས་ད་ལྟ་གཅིན་པ་བཏང་ག་འགྲོ་ཡིན་ད། ད་དེ་ལ་ཚང་མ་སི་ཊེ་ཤན་ག་ག་བཀག་ཡིན་མིན་ཚང་མ་དེ་བྲིས་ཡོད་རེད་ཡ། ད་འདི་འགྲོ་ཞིག་བསྟན་གྱི་འདུག་རེད། རྒྱ་གར་ཡི་གེ་ལ་བྲིས་ཤག་ནེག་སི་ཊོབ་ད་ཚང་མ་བྲིས་ཤག་ཡ། ད་ད་ལྟ་འདི་པ་གསང་སྤྱོད་ཞིག་བསྟན་འོ་ཁྱེད་རྣམ་པ་ལ། གསང་སྤྱོད་གཙང་མ་འགྲོ་ཡིན་མིན་ཡ། ཨ་མ་ད་ལྟ་གསང་སྤྱོད་ཞིག་འགྲོ་ཡིན་ད་སོ། ག་དེ་ཅིག་འཚོལ་ག་འགྲོ་ར། དེ་ད་ད་ལྟ་ང་ཚོ་དེ་ལ་བཀག་སྟེ། Vande Bharat Express. from Ranchi to Varanasi has arrived on platform number 4. कृपया ध्यान दीजिए, गाड़ी संख्या 2 ཨོ་ཁེ། ནི་དེ་ཞིམ་ཏེ་མ་ར་ད་ལྟ་ཨ་མ་ལགས་གསང་སྤྱོད་ནང་ཅིག་འགྲོ་སོང་། ཏིས་དེ་ལ་བཀག་སོང་། མགྱོགས་པོ་འགྲོ་ལ་ཡིན། ཞིམ་པ་ཊེན་མགྱོགས་པོ་མགྱོགས་པོ་འགྲོ་ལ་ཡིན་དོ། को जाने वाली प्लेटफॉर्म क्रमांक ཨོ་ཁེ་གའི་སི། ད་ད་ལྟ་ང་ཚོ་བན་དེ་བྷ་རད་གི་ཅིག་གསང་སྤྱོད་ཞིག་བསྟན་འོ་ར། གསང་སྤྱོད་ཊུར་ལ། གསང་སྤྱོད་འདི་འགྲོ་ཞིག་འདུག་དེ་ལ་དེ་ཨིང་ལིཤ་གསང་སྤྱོད་རེད་ཤག་ཡ། མཉམ་དུ་དེ་ལ་ཊོ་ལེ་ཊི་པེ་པར་ཞིག་འདུག་མཉམ་དུ་དེ་ནེམ་གི་ར་ནི། དེ་ཡིན་མདོག་འགྲོ་ཞིག་འདུག་དེ་ཐ་མ་དང་པོ་མཐོང་སོང་། འདི་ཞིག་འདུག་ར། ཕེ་རེཤ་རེད་ཤག་མཉམ་དུ་དེ་ལི་ཀུའིཌ་གི་ཅིག་དེ་ང་ཚོ་ནམ་རྒྱུན་ཡོད་འདི་འགྲོ་ཞིག་དེ་ནི་མ་དེ་ལས་འདུག་ཡ། ཨི་ཛི། དེ་ལ་ང་ཚོ་ལག་པ་སྐམ་པོ་ཟེར་གློ་བ་ཅིག་རེད་ཤག་སྐམ་པོ་འདི་རེད་ཤག་ཌོལ་ཕིན་ནས་ཞིག་ཡོད། ད་འདི་ཕྱིར་ར། འདི་སི་པྲེ་རེད་ཤག་ང་ཚོ་ད་ལྟ་དྲི་མ་ཞིམ་པོ་ཁ་ཡ་ཞིག་རེད། ཨོ་ཁེ། ནི་དེ་བཞིན་ནི་ད་རེད་སི་ཊེ་ཤན་ད་ལྟ་འདི་ལ་རེད་ཤག་ལོ་རེད། ང་ཚོ་ཝ་ར་ཎ་སི་སླེབས་འདུག་ཡ། ཨ་ནི་ད་ད་ལྟའི་ཆ་ནས་ཆུ་ཚོད་1་ཏག་ཏག་འདུག་ད་ལྟ་ང་ཚོ་སི་ཊོབ་ཅིག་ལ་བཀག་ས་ལ་ས། འོ་འདི་ལ་མི་འགྲོ་མཉམ་ཡོད་ས་རེད་ཡ། འདི་བྱས་ཙང་། ཨ་ནི་ད་ད་ལྟ་དེ་བྱས་ནི་མར་སླེབས་ར་ནི་ཁ་ཐུག་ཝ་ར་ཎ་སི་ལ་ཐུག་ཡོང་བསམ་པ་དང་། འོ་ནི་མུ་མཐུད་ནས་ཟེར་ན། དེ་ད་སྒོ་ཏག་ཏག་རྒྱག་ད་དུས་ཚོད་ཏག་ཏག་མ་སླེབས་ན་ནི་སྒོ་འདི་བྱས་ནི་རྒྱག་ད་ལྟ་ང་ཚོ་དེ་ཝ་ར་ཎ་སི་ཨེག་ཛེཊ་ལི་མ་ཐོན་ས་དེ་ས་ཆ་དེ་སླེབས་ཤག་མ་འོ་ལ་ཚང་མ་ཝེ་ཊིང་ཨེ་རི་ཡ་རེད་ཤག་དེ་ཁ་ཤས་ཊི་ཀེ་ཊི་ཐོབ་བསྡད་ཤག་དེ་ཡོད། འདི་མ་གློག་ན་རེད་ཡོད། ངའི་ཨ་མ་འདི་ནས་མ་གཞི་ནས་སྤྱི་བཏང་ཞེ་དྲག་འགྲོ་མ་འགྲོ་ཤེས་མོ་མ་ཡོད། དེ་ཞིག་ད་ལྟ་དེ་རིང་ཚར་གཅིག་ངའི་ཨ་མ་མ་ན་གཅིག་ཁྲིད་འགྲོ་ཁྲིད་འགྲོ་ར། འོ་འདི་ད་འགྲོ་ཐུབ་རེད་བསམ་གྱི་འདུག་ག་ཅི་ན་ན་གཞན་པ་འགྲོ་ས་དཀའ་ལས་ཁག་པོ་འདུག་དེ་ཡིན་ད་ལྟ་ཚང་ཁ་དཔེ་རེད་ཤག་འདི་ཚང་མ་ཏིས་སྟོང་པ་ཆགས་ར། ངའི་ཨ་མ་ཁྲིད་འགྲོ་ལས་པ། ནམ་རྒྱུན་ནས་ཨ་མ་མ་རང་དེ་གློག་བ་ལ་ཞེ་དྲག་འགྲོ་ཤེས་ཀྱི་མ་ཡོད། གོ་ཡུ་ཁོར་དེ་ཡིན་ར། ད་དེ་ཕའི་ནལ་ལི་འགྲོ་ས་ཨ་མ་མ་རང་གློག་བ་ལ་ཡོད། ཡ་ཡ་ཏིང་ཏིང་ཆེ་བོ། ང་ཚོ་དེ་ཏེམ་པུ་ལ་ཡ་ར། ཏེམ་པུ་ལ་སྒོར་མོ་300་ཟེར་ཤག་ཨ་ནི་དེ་ང་ཚོ་ད་དེ་མ་ཐོན་ས་ཟེར་ཡ་ཨ་མ་དེ། ད་ང་གཉིས་ཁ་ཐུག་ཨ་ཏོ་ཀེ། ཨོ་ཊོ་དེ་རིང་པིང་ཀ་ལར་ཅིག་རག་སོང་ད། ཨོ་ཊོ་སྙིང་རྗེ་པོ་ཅིག་རག་སོང་། ཡ་ཡ་དེ་ཕྱི་ནས་ཕར་ཁང་པ་ལ་ས་ལས་རང་ཁྱེད་རྣམ་པ་བསྟན་པ་ར། ད་ནང་བེ་ཊི་རི་ཞེ་དྲག་ལྷག་མི་འདུག་འདི་བྱས་ཙང་སྒོར་མོ་300་རེད་ཤག 300་ནས་མང་ང་སྤྲད་མི་འདུག་ང་ཚོ་400་དུ་ལ་ཡོད་དུ་ཡོད། སྒོར་མོ་མ་བཅག་ནི་སྒོར་མོ་300་ཟེར་རེད་ཤག་ད་ཕལ་ཆེར་ཆུ་ཚོད་ཕྱེད་ཀ་ཙམ་ལ་ཕར་འགྲོ་ཤི་རེད་ཤག་ལས་ཁྱི་ཁ་ཁ་དེ། ཨོ་རུ་རི་ཤ་ཁོ་ན་ཁྲིག་གེ་བཱའི་བཱའི། ད་འགྲོ་ད་ལས་དེ། ད་ང་ཚོ་ཕའི་ནལ་ལི་འདིར་དེ་དགོན་པ་འདི་རེད། དགོན་པ་Tibetan Buddhist Monastery ལས་དེ། འདི་ལ་རེད། ཨ་ནི་འདི་ཕ་ཆོས་ཆུ་ལ་དེ་ད་ལྟ་ཟ་ཁང་བོད་པ་ཅིག་ཟ་ཁང་ལ་འོ་ར། ཕ་ཕ་ཆུ་ད་དེ་Tibetan Restaurant ལ་ད། ད་ནང་ང་ཚོ་ཁང་པ་གླ་ས་དེ་འདི་ལ་རེད། གླ་ལ་ན་བུག་བྱེད་ཡ་མ་རེད། ད་ནང་ལོགས་འགྲོ་ནས་སྐད་ཆ་དྲིས་རེད་ཡ། ཁང་པ་ཡོད་དམ་མེད་སྐད་ཆ་དྲིས་རེད། ཨོ་ཁེ། ད་འདི་ལ་བོད་པ་མང་ཆེ་འདི་ལ་དེ་རེད་ཡ། ཡ་ངས་རྗེས་ནས་ཁ་པར་ནམ་བར་རག་ན་ཁ་པར་ནམ་བར་འདི་ལ་བཞག་བཞག་འོ་ར། ཨ་ནི་ད་ད་ལྟའི་ཆ་ནས་རུམ་ཡོད་མེད་ཀྱི་ལ་ཤེས་ཀྱི་མི་འདུག་ར། འདི་དགོན་པ་འདི་རུ་ཞིག་འདུག་འདི་དཀྱིལ་མ་འདི་ལྷ་ཁང་རེད་ཤག་གཞན་པ་ཚང་མ་གེ་སི་ཊི་ཧའུ་སི་རེད་ཤག་ད་འདི་ལ་མེན་དུས་ཚོད་དང་ཊའི་མིང་ཚང་མ་འདི་བྲིས་ཤག་ད་སྐད་ཆ་དྲིས། ད་ང་ཚོ་རུམ་སྟོན་འོ་ར། ངས་ཁྱེད་རྣམ་པ་ལ་རུམ་ཅིག་སྟོན་དགོས། དེ་ཕྱི་ལོགས་ལ་བསྡད་ས་ཞིག་འདུག་ཡ། འདི་ཚང་མ་ཁང་པ་གླ་ས་རེད་ཡ། སོ་སོ་སོ་རུམ་ཕྱི་ལོགས་ལ་རྐུབ་བཀྱག་འདི་འགྲོ་ཞིག་འདུག་ད་ལྟ་ང་ཚོ་རུམ་ད་འདི་ཆ་ནས་རུམ་109་རག་སོང་ཡ། ནམ་བར་ནང་འོ་ར། ནང་མ་ཕྱི་ལོགས་བསྡད་དེ་ཤག་ཨ་ནི་ད་རུམ་ནང་ལོགས་འདི་འགྲོ་ཞིག་འདུག་དེ་བེཌ། སིང་གལ་བེཌ་གཉིས་འདུག་ར། ཨ་ནི་ཀ་པལ་འགྲོ་ཡིན་ན་ཡང་སྦྱར་ན་འགྲོ་ར། སོ་སོ། ཨ་ནི་ང་ཚོ་དེ་ལ་ཅོག་ཙེ་ཅོག་ཙེ་ལབ་ར་གཅིག་འདུག་མཉམ་དུ་ངས་ཁྱེད་རྣམ་པ་འདི་གཅིག་ལབ་དགོས་བསམ་སོང་། འདི་གཅིག་སྟོན་དགོས་བསམ་སོང་། ཁོང་ཚོ་གཅིག་ཁ་པར་འདྲ་ལབ་ར། ད་ག་རང་རེད་ཤག་འདི་ག་ལ་འབྲེལ་བ་བྱས་ན་འགྲིག་ས་རེད་ཡ། མཉམ་དུ་པ་རའི་ཝེ་ཊི་གི་དགེ་ལགས་ཁོ་རང་ཅིག་དགོས་ན་འདི་འདུག 6362364239་འདི་རེད་ཤག་ཨ་ནི་ད་ང་ཚོ་དེ་ལ་ཅ་ལག་ཏིས་ཏིས་ཁྱེར་ཡོད་ར། ནང་ནས་ཞེ་དྲག་ཉོ་མི་དགོས་ཆེ། ཨ་ནི་འདི་འགྲོ་ཞིག་འདུག་འདི་ལ་མ་ཆར་ག་ཅིག་སྨན་ཅིག་པར་ཞིག་ཡོད། ཨ་ནི་འདི་ལ་རླུང་འཁོར་རླུང་འཁོར་ད་ལྟ་ད་དགོས་ཡ་མི་འདུག་འདི་ལའི་ཊི་སུ་ཝིཆ་གཉིས་གསུམ་ཙམ་འདུག་ར། ཨ་ནི་རུམ་ཧང་སང་ཡག་པོ་འདུག་སྒོར་མོ་600་རེད་ཤག་མཉམ་དུ་ཊོའི་ལེ་ཊི་བཱཐ་རུམ་དེ་ཡང་འདི་འགྲོ་ཞིག་འདུག་ཨ་ནི་ཨིང་ལིཤ་ཊོའི་ལེ་ཊི་བྱས། འདི་ལ་མི་རལ་ཅིག་འདུག་ར། མཉམ་དུ་གདོང་པ་འཁྲུ་ས། འདི་ཤ་ཝར་འདུག་གི་ཛར་དང་ཚང་མ་འདུག་གཟུགས་པོ་འཁྲུ་ས་ཚང་མ་འདུག་ ཨོ་ཀེ་གའི་སི། ནི་འདི་ཅི་བི་ལོག་དེ་ད་ག་རང་ཙམ་བྱས་ནས་ག་ཅི་ན་ན་རིང་པོ་ཆགས་འགྲོ་ས་རེད་ཡ་ཅི་ནི། ཨ་ནི་ད་ལྟ་འདི་ག་ཅི་བི་ལོག་ད་ག་རང་ཙམ་བྱས་ནས་ནེག་སི་ཊི་བི་ལོག་ན་མཇལ་ཡོང་། འདི་ཡིན་ན་ཡང་སྐོར་ར་འགྲོ་དགོས་རེད་ར། དེ་རིང་སང་ཉིན་གཉིས། ཨ་ནི་འོ་དེ་བི་ལོག་དེ་ནེག་སི་ཊི་བི་ལོག་ན་སླེབས་རེད། ལགས་སོ། ཚང་མ་ལ་བཱའི་བཱའི།